ལགས་སོ། དེ་རིང་འདི་ཆུ་ཚོད་3་པ་ཡོད་ནི་སྐར་མ་18་ཙམ་ཅིག་རེད་ཤག་དེ་རིང་འདི་ང་ཚོ་ས་གནས་བོ་སི་ཊོན་མེ་ཕོར་གི་རྒྱུད་ལ་ངན་པ་སླར་གསོ་ཡིན་ཟེར་ནས་ངོ་རྒོལ་བྱེད་མཁན་འགའ་ཤས་ཅིག་འདུག་དེ་ནང་ནས་ད་བོ་སི་ཊོན་མི་མང་ཁྱོན་ཡོངས་ནས་རེད་པ་ཟེར་ན་རྩ་བ་ཉིད་ནས་མ་རེད། དེ་བོད་མི་ཡོད་དོ་ཅོག་གི་སྙན་ལམ་དུ་ཡག་པོ་གསན་རོགས་ཞེས་ཞུ་ཡ་ཡིན། ང་ཚོ་འདི་བོ་སི་ཊོན་ས་གནས་ལ་ཁོ་ཚོ་བཙུགས་ཡག་གི་དམིགས་ཡུལ་ངན་པ་སླར་གསོ་གི་རྐྱང་ཡ་དེ། དེ་གང་ཡིན་པ། མི་མང་ཁྱོན་ཡོངས་ཀྱིས་མཁྱེན་གསལ་རེད། དེ་འདྲ་ཡིན་དུས་བོ་སི་ཊོན་ས་གནས་ནས་མི་མང་འགའ་ཤས་འདུག་ཨ་ནི་ས་གནས་གཞན་དག་ནས་མང་པོ་ཅིག་སླེབས་ཤག་དེ་འདྲ་བྱས་ནས་ད་བོ་སི་ཊོན་གྱི་མིང་དེ་ཁུར་བ་ཡིན་ཟེར་ན། ཨ་ནི་ངས་དེ་རིང་བོ་སི་ཊོན་གྱི་མི་མང་བསམ་ཡོད་བརྒྱ་ཕྲག་འགའ་ཤས་ཅིག་གི་ཚད་མཐོན་པའི་ངོ་རྒོལ་མཐའ་གཅིག་ཏུ་ཡོད། ང་ཚོ་དམིགས་ཡུལ་དང་རྒྱུ་མཚན་དགོས་པ་ག་རེ་གི་ཐོག་ལ་དེ་རིང་འདི་མགྲིན་པ་གསར་པས་ཞུ་དགོས་ཡ་ག་རེ་རེད་ཟེར་ན། བོ་སི་ཊོན་1991་ལོ་ཐོག་མར་བོ་སི་ཊོན་ལ་གཞིས་ཆགས་སླེབས་སྐབས་དུ་མི་མགོ་50་ཐམ་པ་རེད། ཨ་ནི་93་ནས་ང་ཚོ་ཚོགས་པ་བཙུགས་བྱས་ཏེ་བོ་སི་ཊོན་ཟེར་མིག་དཔེ་ཡར་ལྟོས་བྱེད་ས་བྱང་ཨ་རིའི་ནང་ལ་ཆགས་འདུག་མི་དེ་ད་དུས་སང་ཉམས་ཆག་ཆེན་པོ་ཅིག་འགྲོ་འདུག་དེ་འདྲ་ཡིན་ཚད་དེ་བོ་སི་ཊོན་མི་མང་བསམ་ཡོད་མང་ཆེ་ཞིག་དེ་འདྲས་མ་རེད་ཞུ་ཡ། བརྒྱ་ཆ་100་ཐམ་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་བོད་གཞུང་ལ་མགོ་བོ་དཔུང་འདེགས་ཀྱི་ཞུ་མཁན་ཤ་སྟག་ཡིན་པ་ངས་ཚད་ཞུ་ཐུབ་ཀྱི་ཡོད། ད་རེ་འགའ་ཅིག་ཞུ་ཐུབ་ཡ་ཡོད་མ་རེད། ཁོ་རྣ་བ་སྲིད་པའི་མཛའ་གཅུགས་ཟེར་ནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་ད་ལྟ་ཁྲིམས་ཞིབ་པ་གསུམ་ཁྲིམས་མེད་ལུགས་འགལ་རེད་ཟེར་མར་སྤར་དགོས་ཟེར་ཡ་དེ་གཞི་རྩ་མེད་པའི་གི་ངོ་རྒོལ་རེད་མ་གཏོགས། ཁྲིམས་པ་མི་གསུམ་དེ་ལ་ང་ཚོ་བསམ་ཡོད་བོ་སི་ཊོན་ནས་འོས་ཤོག་བླུགས་ན་འགྲིག་གི་རེད། འོས་ཤོག་བླུགས་ནས་མང་ཚོགས་རེད་བ། མང་ཚོགས་ཀྱི་མང་ཉུང་དུ་འོས་ཀྱི་ཐོག་ནས་འགྲོ་དགོས་ཏེ། འོས་ཤོག་བླུགས་ནས་ཨ་ནི་མང་ཉུང་གྲངས་ཀ་ཞིག་དང་བདེན་པ་དབྱེ་འབྱེད་དེ་ནས་འཇལ་གི་རེད་ཟེར་ཏེ། མི་མང་ཁྱོན་ཡོངས་ཀུན་ལ་ངས་གསན་གཟིགས་ཡག་པོ་གནང་རོགས་ཞེས་ཞུ་ཡ་དེ་ཡིན། དེ་ནང་བཞིན་འདི་ངན་པ་སླར་གསོ་བྱེད་ཡག་གི་རྒྱུ་མཚན་ཁོ་ཚོ་སྔར་རྒྱུན་ནས་ད་བར་དུ་བཅངས་འདུག་མི་དེ་གི་དམིགས་ཡུལ་དེ་མིང་འདྲ་མིན་བཏགས་རེད་མི་སྲིད་དོ། གང་ལྟར་གཞུང་གི་རྩ་འཛུགས་དེ་ད་རྩ་གཏོར་བྱེད་ཡག་གི་དམིགས་ཡུལ་བཅངས་འདུག་མི་དེ་རེད། དེ་འདྲ་ཡིན་དུས་ངས་དེ་རིང་རྒད་པོ་མགྲིན་པ་ཚ་པོ་བྱེད་དགོས་ཡ་ད་མང་པོ་བཤད་ཚར་ཡིན། དཔེ་བཤད་བཤད་གཉིས་ཀྱི་ཕ་ཁྱི་ཚེ་གོ་ཅིག་རོ་འདྲ་ཅིག་ཡིན་ན་ཁུངས་ཕུག་ཐོབ་པ་ངས་བཤད་བཤད་ཡོད་དེ། ད་རུང་དེ་མི་མང་སོང་དེ་ཙང་རྣ་བ་སྲིད་པའི་གི་མཛའ་གཅུགས་བྱས་ནས་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ལ་རྒྱ་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ད་བརྩི་བཀུར་མེད་པ་གསལ་པོ་ཅིག་ཆགས་ཡོང་བ་དེ་མི་མང་སོང་གི་བརྟག་དཔྱད་ཡག་པོ་གནང་དགོས་ཀྱི་རེད་བསམ་གི་འདུག་ད་བཤད་ས་ནས་བཤད་ས་རེད་བ། ཉོན་མཁན་ནས་ཉོན་མཁན་བོད་པ་ཡིན་ཚེ་ངོ་ཚ་པོ་མ་རེད་བས་ཟེར་ཏེ་ད། ཁྱོན་ཡོངས་ཀྱི་དེ་རིང་དེ་བོ་སི་ཊོན་ལ་ངན་པ་སླར་གསོ་ཡིན་ཟེར་ནས་མིང་ཆེན་པོ་དེ་བོ་སི་ཊོན་གྱི་དེ་ཁུར་ནས་འགྲོ་གི་མ་དེ་བོ་སི་ཊོན་མི་མང་གི་ཚད་ཐོན་གི་མ་རེད་ཟེར་ནས་བརྒྱ་ཆ་100་ཐམ་པ་ངས་དེ་རིང་ཐག་ཆོད་ནས་གལ་སྲིད་ཁོ་ཚོ་གི་ཐོན་གི་ཡོད་ཟེར་ན། མང་ཚོགས་རེད། འོས་ཤོག་བླུགས་དང་མང་ཉུང་གི་ཐོག་ལ་འགྲོ་དགོས། དེ་ནི་ངོ་སོ་བདེན་པ་ཐག་ཚིག་གི་འོ་དེ་ངས་གལ་པོ་བཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་འོ་དེ་ཡིན། དེ་ནི་ད་ངན་པ་སླར་གསོ་ལ་རྒྱུ་མཚན་ག་རེ་འདུག་པ། བྱེད་སྒོ་ག་རེ་འདུག་པ། དོན་འགྲུལ་ག་རེ་འདུག་པ། མི་མང་ཚོ་གི་སྐད་ཆ་ད་རིམ་པ་ན་ཁོ་ཚོ་ས་གནས་ག་ས་ག་རེ་ལ་ཞུ་བོ་འགའ་ཡོད་ཕྱིན་འགའ་ཡོད། ད་ལྟ་མི་དེ་ཚོ་ལ་ལྟོས་དང་། བོད་རྒྱ་སྐད་དང་མི་རིགས་ལ་ཞལ་འདེབས་ཞུ་མ་མྱོང་གི་རེད་བ། ས་ཆ་ག་པར་འགྲོ་ཟེར་ན་ཁ་ཆག་ཆག་སྣ་ལྡིར་ལྡིར་བྱས་འདི་གི་དུས་ཚོད་གསོ་སྐྱོང་བྱས་ནས་ད་ངན་པ་སླར་གསོ་ཡིན་ཟེར་ནས་དེ་འདྲས་ཅིག་མི་མཐུད་ནས་བཤད་འདུག་མ་དེ་མི་མང་སོང་ཡག་པོ་ཅིག་ཉན་དང་ངས་ཁ་སང་ལབ་ཡིན་པ། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་འཁྱིལ། ད་ག་རེ་བྱུང་གི་འདུག་འོ་དེ་འདྲ་ཡིན་ཙང་དེ་ངོ་སོ་ད་ལྟ་ རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན། བོད་མི་མང་ཤི་གསོན་གཉིས་ཀྱི་དངོས་གནས་དཀའ་སྡུག་ཚད་ལ་འདུག་ནས། མི་ས་ཡ་གཅིག་དང་འབུམ་གཉིས། དེ་འདྲའི་གི་སྲོག་བློས་བཏང་བྱས་ནས། དེ་ནས་བཟུང་སྟེ་ད་ལྟ་ཉེ་བའི་ཆར་དེ་ལ་2008ནས་བཟུང་སྟེ་ད་ལྟ་བར་དུ་མི་མགོ་157། དེ་ནང་བཞིན་དུ་ད་སོང་འགྱོད་སོང་རྒྱ་མི་གིས་ག་རེ་བྱེད་དགོས་དང་དུག་སོང་ཐུག་སོང་ཡེ་ནས་མ་ཤེས་པ། ད་ངན་པ་སླར་གསོ་ཡིན། ཁྲིམས་དཔོན་བྱས་ཏེ་ནག་ཉེས་ཆེན་པོ་རེད་ཙམ་འགན་བྱས་ཏེ་ཁྲིམས་དཔོན་སོང་གིས་ག་རེ་བྱས་བཞག་ཟེར། ད་ང་ཚོ་དམངས་གཙོ་གི་རྩ་ཁྲིམས་ཡོད་རེད། རྒྱལ་ཁབ་ཚང་མ་ལ་ཁྲིམས་དང་ལུགས་ག་ལ་འགྲོ་དགོས་རེད། ཧམ་པ་བཤད་ནས་ཕན་གི་མ་རེད་བ། ད་ངན་པ་སླར་གསོ་ག་རེ་སླར་གསོ་བྱེད་ཡ་ཡིན་པ། ད་ཁྱོད་རང་ཚོ་དམངས་གཙོ་ཀ་བ་ཡོད་ན་མེད་ན། མགོ་སྤྱི་བོའི་གཙུག་ཏུ་བསྟན་ས་དེ། ཆེས་མཐོ་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་ཁྱོད་ཚོ་གཏོར་སོང་བ། ད་དེ་མི་མང་གི་ཡར་སློང་རེད། བདེན་པ་དྲང་བདེན་གྱི་ཐོག་ནས་སློང་ཡོད་རེད་མ་ཟད་དོ། ཁོ་མི་མགོ་གསུམ་ལ་ངོས་དགའ་དཔེ་ལེགས་ཤིང་ལུང་ཚན་གཅིག་པ་ཕ་ཡུལ་གཅིག་པ་ཤ་ཆ་ཅན་འཐེན་འཁྱེར་གྱི་ཐོག་ལ་མ་རེད་ད། རྒྱ་མི་གུང་ཁྲན་གྱི་པེ་ཤག་ལེན་ནས་ཨ་ནི་བོད་པ་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་ནས་འགྲོ་འདུག་གི་དེ་འདྲ་མ་རེད་ད། མི་མང་གི་བསམ་མནོ་བཏང་ནས་བྱེད་ཀྱི་ལུང་པ་1960ཐམ་པ་ནས་ད་ལྟ་བར་དུ་གཞུང་ཞབས་བྱས་འདུག་མཁན་གྱི་ལས་བྱེད་པ་ཆེ་ཕྲ་ཆུང་གསུམ་རྒན་རྒོན་བསྡད་བཞིན་པ་དེ་ཚོ་གིས་ས་ཡི་བསྡུ་རུབ་བྱས་ནས། ཡང་སྙན་ཞུ་ཕུལ། ཁྲིམས་ཞིབ་པ་ད་ལྟ་དེ་ཚོ་འདི་ལ་གང་ཡང་འགལ་བ་མི་འདུག་དེ་ནས་ང་ཚོ་ཁྲིམས་ཐོག་ལ་འགྲོ་འོང་། ཁྲིམས་ཞིབ་ག་རེའི་ཐོག་ལ་འགལ་རེད་བ། ཚོགས་གཙོ་པད་མ་འབྱུང་གནས་ཀྱིས་ཕུལ་ཡ་དེ། རྒྱ་མི་གུང་ཁྲན་གྱི་སྲིད་ཇུས་ཅིག་གི་འདྲ་པོ་ཅིག་བཤད་ནས་ཁོ་ངོ་ཁ་བྱས་ནས། དཔེ་ང་ཚོགས་གཙོ་སྒྲིལ་བར་གྱུར་ཞེས་ཟེར་ཏེ་སྤྱི་འཐུས་མི་མགོ་31གི་གྲོས་གཞི་དོན་ཚན་39རྩིས་མེད་རེད་བཞག་རྩིས་མེད་བཞག་པ་རེད། ད་རྩིས་མེད་འགྲོ་ཚར་རེད། འགྲོ་ཡ་རྒྱུ་མཚན་ག་རེ་ཟེར་ན། སྐྱེ་དམན་གཅིག་དང་སྐྱེས་པ་གཅིག་གཉེན་དུ་གི་དེ་འགྲིག་གི་མི་འདུག་དེ་ཁྲིམས་ལུགས་གང་གི་མཐུན་གི་མི་འདུག་ཟེར་ཏེ། རྩ་ཁྲིམས་ཀྱི་དགོངས་དོན་བཤད་ཟེར་ན། དགག་ཡོད་རེད། གྲོས་གཞི་དོན་ཚན་39ནང་འགྲོ་གི་ཡོད་མ་རེད། དེ་པད་མ་འབྱུང་གནས་ཀྱིས་ཨུ་ཚུགས་ཤིག་བཞག་ནས། ཉི་མ་10ཚོགས་ཡ་ལ་ཉི་མ་གསུམ་རྒྱང་འཐེན་ཉི་མ་བདུན་མི་སྲིད་མ་གཏོགས་རྒྱ་གར་ང་ནས་གྲོས་ཡིན་ཟེར། རྒྱ་གར་ང་ནས་ག་རེ་གྲོས་སོང་བྱུང་རྩ་སྟོང་མགོ་རྟིང་ནས་ལོག་བྱས། ད་གལ་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱ་མཚོ་བསྐྱར་སྐོར་ཡོང་སྐོར་ཞུ་མི་དགོས་པ་བྱས་དེ་གཅིག་ཡིན། དེ་ནས་ད་ལྟ་རེ་བ་ཞི་མི་བཀའ་བསྡུས་གནང་རྒྱུ་ཡོད་ཟེར། ད་རྡ་རམ་ས་ལ་གཅིག་གནང་དགོས་རེད། ཡག་པོ་རེད། ཁྱེད་རང་ཚོ་མ་གནང་ན་ཁྱེད་རང་ཚོ་ད་ཁྲིམས་ལུགས་གང་གི་ཐོག་སུ་ལ་དཔྱད་པ་བྱེད་དང་སོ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 ་གི་དཔྱད་པ་བྱེད་དང་འགའ་ཚར། བསམ་པ་བཟང་མཁན་གྱི་རེད་བ། ཨ་ཙི་གདོང་པ་ལ་ཁྲག་ཡོད་ཀྱི་རེད་བ། དེ་འདྲའི་བསམ་བློ་མ་བཏང་ནས་བོད་མི་ཏེ་སི་པ་ར་གོང་འབུམ་གཅིག་དང་ཁྲི་དྲུག་བདུན་ཙམ་ཡོང་མཁན་དེ་བསམ་པ་མ་ཤེས་པའི་ཏག་ལ་གཏོང་དང་ཁྱེད་རང་ཚོ་དམྱལ་བ་ཐིག་ནག་ནང་སྐྱེལ་དགོས་རེད། ད་ད་ལྟ་འདི་དངོས་སུ་ཁ་ཡང་དེ་རིང་འདི་བོ་སི་ཊོན་ལ་ངན་པ་སླར་གསོ་ཡིན། ངན་པ་སླར་གསོ་རེད་ད། ངས་ངན་པ་སླར་གསོ་ཁོ་ཚོ་བཙུགས་གི་མེད། ངན་པ་སླར་གསོ་རེད། དེ་ཇི་སྟེ་སུ་གི་འཆར་གཞི་རྒྱག་རྒྱུ་རེད་ཟེར་ན། ད་བྷྲི་ལ་འགྲོ་ནས་ད་སོ་ཨ་ཕྲུག་ཁ་ཤས་སུ་གྱུར་ཡོད་རེད། ཁོ་ཚོ་གསེར་རྟ་ཚུལ་ཁྲིམས་གཙོས་བྱས་པའི་ཁོ་ཚོ་གི་ཇུས་ངན་བསྟན། མིང་སྣ་གཉིས་གསུམ་སུ་བཏགས་ནས་ད་མཐའ་མ་དེ་ཁོ་ཚོ་ངན་པ་སླར་གསོ་འགྲོ་དེ་འདྲས་རེད། ད་བོད་པ་ཚོ་མགོ་མ་སྐོར་ཞིག་སྐུ་མཁྱེན་སྐུ་མཁྱེན། ད་ངོ་སོ་ཟེར་ཟེར་བྱས་ན་མ་ཟད་རྒྱལ་བ་བསྟན་འཛིན་རྒྱ་མཚོ་དགོངས་པ་དཀྲུགས་ཟིན་ན་ངོ་སོ་ཚེ་འདི་ཕྱི་གཉིས་ཀ་མེད་པ་བཟོ་ཚར། ངོ་སོ་ཚང་མ་གི་སྐྱབས་མགོན་དོན་གྱི་བདག་པོ་ས་ནས་བཀའ་ཆོས་ནི་ཞུས་ཡོད་རེད་བ། དེ་འདྲས་བྱས་ཏེ་ལས་རྒྱུ་འབྲས་ཀྱི་གསུང་རོགས་ཤིག་ཁྲིད་ངོ་ཚ་ཅིག་གསུང་རོགས་ཤིག་རེད་བ། ཁྲིམས་ཟེར་མཁན་དེ་དྲང་པོ་བསྟན་འཛིན་རེད། དྲང་པོ་ཅིག་བྱས་ནས་འགྲོ་དགོས་ཀྱི་རེད། ཁྲིམས་ཀྱི་ལུགས་དེ་དང་པོ་དྲང་པོ་བསྟན་འཛིན། གཉིས་པ་ཁྲིམས་ཀྱི་འབྱུང་ཁུངས། གསུམ་པ་ངོ་ཚ་རྒྱལ་མཚན། བཞི་པ་སྦྱིན་པ་རྒྱག་དགོས། ལྔ་པ་ཆོས་གནང་བ་ཟེར་ནས་ཡོད་རེད། ད་ཁྲིམས་ལུགས་དེ་ལ། ད་དེ་ད་ལྟ་བསྐྱར་སྐོར་བྱས་ཕུ་སྐོར་བྱས་ཟེར་ན་བཅའ་ཁྲིམས་དོན་ཚན་ཚང་མ་ལ་བྱེད་འདོད་དོ། སྐབས་16པ་གི་སྤྱི་འཐུས་གྲོས་ཚོགས་དེ་གའི་ཚང་མ་རྡོག་རྫིས་གཏོང་ཚར། འོ་དེ་སྔོན་ལ་ནས་འཆར་གཞི་འདྲ་མི་འདྲ་སྣ་ཚོགས་བཞག་དེར་ད་མི་མང་སོང་ཕྱི་རྒྱལ་བོད་ལ་བཅུས་ལོག་དགོས་མ་རེད། ཚང་མ་ཤེས་དེ་རེད། ད་རན་དེ་ངན་པ་སླར་གསོ་ལ་བརྒྱ་ཆ་100ཐམ་པ་ངོ་རྒོལ་ཡོད་མ་སྲིད་དོ། ཁོ་ཚོ་ལ་རྒྱབ་སྐྱོར་མེད་ཟེར། ངས་བོ་སི་ཊོན་ནས་ངའི་དྲ་རྒྱ་འདི་ཐོག་ལ་མི་མགོ་170ཐམ་པ་ཡོད། 170ཐམ་པ་གི་ས་ཡིག་རྒྱབ་ཆོག་ཡིན། དེ་ནང་བཞིན་མི་མང་ས་ཡོད་ཚང་མ་བོ་སི་ཊོན་གྱི་ཚད་ནམ་ཡང་མཚོན་གི་མ་རེད། འགའ་ཞིག་དེ་གི་བོ་སི་ཊོན་གྱི་ཚད་ཡིན་ཟེར་མི་མང་ཚོ་མགོ་མ་འཁོར་རོགས་ཞེས་ཟེར། འོ་ད་གལ་པོ་ཏང་ལ་ནན་པའི་དམ་པའི་ཆོས་ལ་རྒྱལ་ས་དེ་ཡིན། ངོ་ཚོ་དམངས་གཙོ་དེ་ལུགས་དང་མཐུན་པ་ནང་བཞིན་གྱི་ད་ལྟ་གནས་སྐབས་ཅིག་ལ་རྙོག་དྲ་ཆེན་པོ་ཅིག་ཆགས་རེད་དེ། ད་ངོ་ཚོ་སླར་གསོ་བྱེད་དགོས་ཡ་དུས་ཚོད་ལ་དེ་མི་མང་ཚོ་སེམས་ཤུགས་མ་ཤོར་གྱི་ངེས་པར་དུ་ངོ་ཚོ་འོས་ཤོག་བླུགས་ནས་གྲངས་ཚང་སྤྱི་འཐུས་ བྱུང་ན་ཡག་ཤོས་རེད། མ་བྱུང་ན་ང་ཚོ་མི་མང་གི་གང་བྱུང་བ་དེ། སྤྱི་འཐུས་གྲངས་ཚང་ཅིག་མ་བྱུང་ན་ག་གེ་ཡོད་མ་རེད། ང་ཚོ་སྤྱི་འཐུས་ཚོགས་དགོས་རེད། སྤྱི་འཐུས་ཚོགས་དགོས་རེད། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་གཞི་བྱ་དགོས་རེད། འཛིན་སྐྱོང་གི་བཀའ་བློན་བཀའ་ཚང་དང་བསྐོས་ཐུབ་པ་བྱེད་དགོས་རེད། འཛམ་གླིང་གི་ཐོག་ས་ལ་ང་ཚོ་འབྲེལ་བ་བྱེད་ཐུབ་པ་ཅིག་དགོས་དགོས་རེད། ཨ་མི་རི་ཀ་གི་ཐོག་ལ་ངོ་ཚ་པོ། རྒྱ་གར་གི་ཐོག་ལ་ངོ་ཚ་པོ། ཐ་ན་ནེ་པ་ལི་རྒྱལ་ཁབ་ཆུང་ཆུང་ཅིག་རེད། དེའི་ཐོག་ས་ལ་ངོ་ཚ་པོ། ད་ང་ཚོ་བོད་པ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ད་དེ་འདྲ་བཤད་དུ་མི་ཐུབ་དུ། དཔེ་མ་སྲིད་ལས། མཚན་ལ་གཉིད་མ་ཤོར་བ་ད་དངོས་གནས་དྲང་གནས་མི་ངན་དེ་དག་སོགས་ད་ལྟ་དེ་ཚོ་བྱེད་གཏེ་དེ་ཚོ་ནི་མི་ཕན་མེད་གནོད་མེད་རྐྱང་རྐྱང་རེད། ད་ཁྱེད་ན་དྲང་གནས་སོང་ཁྱེད་རང་ཚོ་མི་མང་ཚོ་བྱེད་སྤྱད་བྱེད་ད་ངས་བདེན་པ་བཤད་དགོས་ཡ་ད་མ་ཟད་ཁོ་ཚོ་ལ་མི་ངན་བཏགས་དགོས་ཡ་ད་བོད་པ་རེད། རྩམ་པ་ཟ་ཚད་རེད་རེད། རེད་བ། གཅིག་གིས་གཅིག་ལ་དངོས་གནས་དྲང་གནས་འཆམ་མཐུན་བྱེད་དགོས་རེད། གཅིག་གིས་གཅིག་ལ་སོ་སོ་གི་གཞུང་དེ་མི་རིགས་རྩ་བརླག་འགྲོ་མཁན་དེ་ཡར་འགན་སློང་ཡ་དེ་ལོ་གཞོན་སྐྱེས་དེ་ཚོ་ལ་ཡོད་རེད་ད། དེ་ནས་གཞུང་གི་ལས་བྱེད་པ་རྙིང་པ་དེ་ཚོ་ད་འགན་འཁུར་དགོས་རེད། དེ་ནས་ང་ཚོ་ད་ལྟ་ཤེས་ཡོན་ཅན་ཡིན་ཟེར་མཁན་དེ་ཚོ་སྦུག་སྦུག་སིལ་སིལ་ལ་འཛུལ་ཟེར་ན་ངོ་ཚ་པོ་རེད་ད། འོ་དེ་ངས་ཁ་སང་ཡང་བསྐྱར་ཞུ་ཚར་ཡིན། དེ་རིང་ང་རྒད་པོ་ཏང་ལ་ནན་ཏན་ཡིན། དེ་རིང་ང་རྒད་པོ་ཏང་ལ་ནན་ཏན་ཞུ་འདོད་བྱུང་། ཁྲིམས་དང་ལུགས་གང་གི་ཐོག་ལ་བརྩི་སྲུང་མ་བྱས་པ་དེ་ཉིན་དུ་ནི་ད་ཁས་ལེན་ཞུ་ཡ་ཡོད་མ་རེད། ང་ཚོ་ལ་འཛམ་བུ་གླིང་ཚང་མ་ལ་ཁྲིམས་ཡོད་རེད། ཁྲིམས་ལུགས་ལ་འགྲོ་དགོས་རེད་མ་གཏོགས་ཁྲིམས་རྩིས་མེད་བཏང་ནས་ཕར་ཚུར་བཞག་ནས་ཚུར་ཕྱོགས་ལ་འགྲོ་ཡ་གང་ཡང་ཡོད་མ་རེད། དེ་ང་ཚོ་དེ་ནང་བཞིན་ང་ཚོ་གི་རྩ་ཁྲིམས་རིན་པོ་ཆེ་རྩ་ཆེན་པོ་ཅིག་བཟོས་བྱས་ཡོད་རེད། དེ་དགོངས་དོན་ལ་མི་མང་ཚང་མ་གི་ཐུགས་སེམས་གནང་ནས་ད་ཉི་མ་མེ་ལ་སྤྲོ་ཆར་པ་ཆུ་ལ་སྤྲོ་ནས་སེམས་ཤུགས་ནམ་ཡང་ཆག་རྒྱུ་ཡོད་མ་རེད་ཟེར་ཡ། འོ་དེ་རིང་ངས་དགོན་སྡེ་སྙིང་པོ་དེ་ངན་པ་བླ་སྲོག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁོ་ཚོ་བདེན་པ་མ་རེད། ང་ཚོ་དེ་བོ་སི་ཊོན་ལ་ཡོང་མཁན་མི་མང་མང་ཆེ་ཞིག་གི་མངོན་འདོད་མཚོན་གི་མ་རེད། ངས་མ་མཚོན་ལ་རྒྱུ་མཚན་ངས་ད་ལྟ་སྔོན་ལ་ལུང་དྲངས་ཡིན། ས་ཡི་རྡོ་དང་དེ་ནས་ཧ་གོ་གི་རེད། འོ་དེ་འདྲས་ཀྱི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་བོ་འཇམ་དབྱངས་ཞུ་ཡ་དེ་ཙམ་ཡིན། ཐུགས་རྗེ་ཆེ།